ད་དེ་རིང་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ད་ལྟ་བོད་ཀྱི་སྒྱུ་རྩལ་འགྲེམས་སྟོན་ལ་དེ་རིང་ཉི་མ་གཉིས་རིང་ལ་རེད། ད་འདི་ང་ཚོ་གོ་སྒྲིག་ཞུས་རེད། འདི་ད་དེ་རིང་འདི་ད་ང་ཚོ་གི་ཐེངས་མ་གཉིས་པ་རུ་ཆགས་ཡོད་རེད། ད་འདི་གོ་སྒྲིག་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་རུ་བྱས་ན། ད་ང་རང་ཚོའི་བོད་པའི་ནང་ལོགས་ད་བོད་རིགས་ཀྱི་སྒྱུ་རྩལ་བ་ད་ལྟ་ཚོགས་པ་ཡོད་རེད། སྒེར་པ་ཡོད་རེད། ད་ཁོ་རང་ཚོས་ཀྱི་བཏོན་བཞག་པའི་གི་ད་ཐོན་རྫས་ཁག་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་གཅིག་ནས་ད་རྡ་རམ་ས་ལ་ལ་ད་དེང་སང་རུ་ཆ་བཞག་པ་ན་ཡུལ་སྐོར་སྤྲོ་འཆམ་ལ་ཕེབས་མཁན་མང་པོ་ཡོད་རེད། བོད་རིགས་གཞོན་སྐྱེས་ཡོད་རེད། ད་དེ་འདྲ་མང་པོ་ཡོད་དུས་ཙམ་པ་འདི་ཚོ་ལ་ད་གཅིག་བོད་པའི་རིག་གཞུང་ངོ་སྤྲོད། ད་བོད་པའི་གི་དམིགས་བསལ་གྱི་བཟོ་རིག་གི་ཐོན་རྫས་དང་བོད་པའི་བཟོ་རིག་སྒྱུ་རྩལ་དང་འབྲེལ་བའི་གི་ད་ཅིག་འདི་ཚོའི་གི་རིག་གཞུང་དང་འབྲེལ་བ་ཡོད་པའི་ཚང་མ་ལ་ད་དེ་འདྲ་ཅིག་ཁྱབ་བསྒྲགས་དང་ངོ་སྤྲོད་བྱེད་ཡ་དེ་གཅིག་བྱས། གཉིས་ནས་ད་སྒྱུ་རྩལ་བ་སོ་སོ་སྒེར་པ་དང་ཚོགས་པ་སོ་སོ་ལ་ཡིན་པའི་ན་ཡང་ད་ཅིག་དེའི་གི་ཅིག་སོ་སོའི་ལ་སྡིངས་ཆ་གསར་པ་ཅིག་རག་ནས་ད་སོ་སོའི་གི་ཐོན་རྫས་ལ་སོགས་པ་དང་སྒྱུ་རྩལ་དེ་གའི་ཨ་ནི་མར་ངོ་སྤྲོད་བྱེད་ས་དང་ཁྱབ་བསྒྲགས་ཡོང་ཡ་དེ་འདྲའི་གི་ཆེད་དུ་ད་དུས་སུ་ང་ཚོས་གོ་སྒྲིག་ཞུས་རེད། ད་ད་ལྟའི་འདི་ནང་ལོགས་ལ་ང་ཚོ་མཉམ་ཞུགས་བྱེད་མཁན་དེ་དེ་འདྲའི་ཁྲོམ་བཀྱག་འདྲ་བྱས་ན་ང་ཚོ་གི་20ཅིག་ཡོད། དེའི་ནང་ལོགས་ནས་ཁྲོམ་བཀྱག་གཅིག་ཅིག་ད་ད་ལྟ་ཆོས་རིག་ལས་ཁུངས་རང་གི་ཆེད་དུ་ཡིན། ད་ལོ་ང་ཚོའི་གི་གོ་སྟོན་གྱི་སྐབས་ལ་ད་ཆོས་རིག་ལས་ཁུངས་ནས་ད་ལྟ་བོད་ཀྱི་ད་ཅིག་རི་མོའི་གི་སྒྱུ་རྩལ་ཅིག་འདུག་གོ་སྒྲིག་ཞུས་རེད། ད་དེའི་གི་ང་ཚོའི་གི་སྒྱུ་རྩལ་གོ་སྒྲིག་ཞུས་པའི་གི་ད་རི་མོ་ཅིག་ཡོད་ར། དེ་གས་ང་ཚོའི་གི་ཟུར་དེར་དེ་རིང་ནས་ད་དེ་བོད་པའི་གི་ད་དེ་རིང་འདི་ད་ཅིག་སྒྱུ་རྩལ་གྱི་ད་ང་ཚོའི་གི་དེ་འགྲེམས་སྟོན་བྱེད་ཡ་ཉིན་མོ་ཅིག་ཡིན་དུས་ཙམ་པ་ཨ་ནི་ང་ཚོས་ཟུར་དེ་དེ་ངོ་སྤྲོད་ཅིག་ཞུ་གི་ཡོད་རེད་བ། འདི་མ་ཡིན་པའི་ད་དེ་གི་ཁྲོམ་བཀྱག་ཆ་ཚང་ཅིག་ད་ང་རང་ཚོའི་གི་ཚོགས་པ་ཡིན་དེ་འགྱོ་ད་ཅིག་ནོར་བུ་གླིང་ག་དང་བོད་ཀྱི་ཟློས་གར་ཚོགས་པ་དང་ད་དེ་འདྲའི་དེ་ནང་བཞིན་གྱི་དཔེ་དེབ་དེ་འདྲའི་ཡང་ང་ཚོའི་ཚོང་གཉེར་བོད་ཀྱི་དཔེ་མཛོད་ཁང་དང་དེ་འདྲས་བྱས་ནས་ད་དཔེ་དེབ་བཙོང་ཡ་ལ་སོགས་པ་དང་ཨ་ནི་ཅིག་བོད་ཀྱི་སྲོལ་རྒྱུན་གྱི་བཟོ་རིག་གི་ད་ཅིག་ཐོན་རྫས་ག་རེ་ཡིན་ན་དེ་འདྲས་མར་འགྲེམས་སྤེལ་བྱེད་ཡ་དང་ཚོང་འགྲེམས་བྱེད་ཡ་དེ་འདྲས་བཞིན་བྱེད་ཀྱི་ཡོད། གཙོ་བོ་ད་རེས་སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་གྱི་མཛད་སྒོ་ལ་ཡ་དེ་འདྲས་ཞིག་བྱས་བཅར་བྱས་ཨ་ནི་ཕོ་བྲང་གི་མདུན་ལ་ཡ་དེ་འདྲས་བྱས་ཡ་རང་དེ་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་བསམ་གྱི་འདུག་ཨ་ནི་ད་ཁྱེད་རང་གིས་ད་གིན་གཟིགས་པ་ནང་བཞིན་རེད། མི་ཚོ་ཅིག་བོད་པའི་བོད་ཡིག་ནང་ལ་ཡ་ཅིག་སོ་སོའི་མིང་བྲིས་ཡ་ལ་ཡ་འཚང་ཁ་ཞེ་པོ་ཞིག་འདུག་བ། དེ་ཡིན་ཅིག་ག་སོ་རེད། བོད་ཡིག་ལ་ཡ་དམིགས་བསལ་གྱི་ཡང་ཅིག་དགའ་ཚོར་སླེབས་པའི་གི་རྣམ་པ་རེ་ཅིག་འདི་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་ད་ལྟའི་གི་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་འདི་བོད་ནང་ཡིན་ན་ཞེ་པོ་ཅིག་ད་ཁྱབ་ཚར་བ་རེད། བོད་ནང་ད་སྐད་གྲགས་ཆེན་པོ་ཆགས་ཚར་བ་རེད། ད་ང་ཚོ་འདི་ནས་ཚུར་ཏོག་ཙམ་ཅིག་འགོར་བ་རེད། ད་ཡིན་ནའི་ད་ལྟ་ལོ་གཅིག་གཉིས་ཀྱི་ནང་ལ་ཡ་ཏོག་ཙམ་ཏོག་ཙམ་ཅིག་ག་ལེ་ག་ལེ་ལ་ཡ་ད་ང་ཚོ་མི་གཅིག་གིས་ད་ག་ཚོད་ཐུབ་པ་དེ་ང་ཚོ་ཞབས་ཕྱི་ཞུ་གི་ཡོད་རེད་བ། ད་འདི་ཚོགས་པ་རེད། ད་ག་ནང་བཞིན་ཅིག་དགོན་པ་དགོན་སྡེ་གྲྭ་ཚང་རེད། ཚང་མས་ཧ་རུ་བུ་རུ་ཅིག་གནང་ཡག་གི་ལས་ཀ་རེད་མ་གཏོགས་ད་མི་གཅིག་གིས་ཡོང་ཡ་ཡོད་མ་རེད་བ། བྱས་ཙང་ང་རའི་མྱོང་ཚོར་ལ་ཡ་ཅིག་ག་སོ་རེད། ག་ལ་གང་འཚམ་ཅིག་བོད་ཡིག་གི་ལྷག་པར་དུ་སྔས་མ་སྐབས་ཅིག་ལ་ཡ་ད་དབུ་མེད་སྦྱངས་ནས་ཆོ་ཡོད་མ་རེད་ཟེར་མཁན་དུས་ཚོད་ཅིག་སླེབས་པ་རེད་བ། དབུ་ཅན་དེ་འགྲིག་གི་ཡོད་རེད་ཟེར་མཁན་ཅིག་ད་ད་ལྟ་དབུ་མེད་ལ་ཡ་སྒྱུ་རྩལ་ཟེར་མཁན་ཅིག་ཡོད་པ་དང་དབུ་མེད་ལ་ཡོན་ཏན་ག་རེ་ཡོད་པ་དེ་ད་དམིགས་བསལ་གྱི་ཅིག་མཐོང་ཡ་འགོ་ཚུགས་སོང་བསམ་གྱི་འདུག་ངའི་བསམ་པ་ལ་ཡ། ངེད་ཀྱི་ད་སྤྱིར་བཏང་གི་ཅ་ལག་འདི་ཚང་མ་ངའི་པཱ་ལགས་དམ་པ་ཨ་རྡོ་དཀར་ལགས་ལ་ནས་ཁོ་རང་གི་སྤྱིར་བཏང་གི་ཁོ་རང་གི་འགོ་བཙུགས་རྒྱུ་ནང་འགོ་བཙུགས་རྒྱུ་རེད། དེ་ནས་ཁོ་གི་རྗེས་ལ་ཨ་ནི་ངེད་ཀྱི་འདུག་བྱས་ནས་ཨ་ནི་ལས་ཀ་བྱེད་དེ། སྤྱིར་བཏང་གི་དམིགས་ཡུལ་འདི་འདི་རུ་སླེབས་དགོས་འདི་ཐེངས་དང་པོ་འདྲ་བོ་རེད། གོ་སྐབས་ཡག་པོ་ཞུ་རག་སོང་། དམིགས་ཡུལ་འདི་ངེད་རང་གི་ད་སོ་སོ་གི་ལག་ཤེས་བྱེད་ཆོག་ཅ་ལག་འདུག་བསྟན་ག་ཡོང་ཡ་དང་ཌིས་པི་ལེ་བྱེད་ག་སླེབས་ཡིན། ད་འདི་ནང་ལ་ད་ཐུན་མོང་མ་ཡིན་པ་ཐུན་མོང་མ་ཡིན་པ་ང་ཚོ་གི་སེང་གེ་གངས་སེང་བྱས། ཨ་ནི་གཡག་བྱས། ཨ་ནི་སྒྲ་སྙན་བྱས། སྤྱིར་བཏང་གི་ང་ཚོ་ད་ང་ཚོ་གི་བོད་ང་ཚོ་གི་ད་རིག་གཞུང་གི་ཅ་ལག་རྐྱང་ཡོད་རེད། འབག་དང་། བོད་པའི་སྒྱུ་རྩལ་འགྲེམས་སྟོན་ཁང་ལ་ནི་འཛུལ་ཞུགས་བྱེད་དགོས་རྒྱུ་མཚན་གཙོ་བོ་དེ་བོད་པའི་ན་གཞོན་ཚོ་ལ་ཡ་ཨ་ནི་ཏིས་ག་ལོར་ད་ཁ་གསག་གི་སྒྱུ་རྩལ་སྒང་ལ་ནི་གོང་འཕེལ་སྤེལ་ཡ་ཅིག་བྱས་ར། གཉིས་དེ་ནི་ང་ཚོ་འདི་ལ་ཨ་ར་པ་ཙ་གི་ནི་སྒྱུ་རྩལ་ཁང་ནང་ལོགས་ལ་ནི་བོད་ཕྲུག་མང་པོ་ཅིག་ནི་འདི་ཆོ་ཀོར་སི་བྲིས་ཡོད་རེད། སྦྱང་གི་ཡོད་རེད། ནི་ཁོང་ཚོས་ཀྱི་ཟླ་བ་5་ནང་ལོགས་ལ་ཁོང་ཚོས་ཀྱི་ཅིག་རྒྱུ་འབྲས་བྱེད་ཡ་ག་ཚོད་ག་ག་སྟོན་མེད་བྱེད་ཡ་འོ་འདི་ཅིག་བྱས་ར། ནི་གཞན་པ་ནི་བོད་དོན་སྒང་ལ་ཡང་འདི་ཁ་གསག་བྲིས་ཡོད་ན་འདི་ང་ཚོས་ནི་རིན་མེད་སྒང་ལ་ང་ཚོ་བོད་དོན་འདི་ནི་མིའི་གཟུགས་པོ་སྒང་ལ་ནི་དེ་ཁ་གསག་གིས་བྲིས་པ་ན་འདི་ཤི་ཤི་བར་དར་ཡོད་མ་འདྲ། མི་འདི་ཨ་ནི་རྒྱལ་ཁབ་ག་ས་ག་ལ་འགྲོ་གི་ཡོད་རེད། འདི་ཁ་གསག་འདི་ཨ་ནི་མི་མང་པོ་ཞིག་མཐོང་དུས་ར་འདི་ལ་དྲི་བ་བཏང་ཡོད་ན་འདི་ཁོ་རང་གིས་ཨ་ནི་རྒྱག་དགོས་རྒྱུ་མཚན་ག་འདྲ་ཡིན་མིན་འདི་ག་རེ་དམིགས་ཡུལ་ག་རེ་ཡོད་མེད། ཁོ་རང་གི་ཆ་ནས་དོ་བདག་ཁོ་རང་གི་དམིགས་ཡུལ་ག་རེ་ཡོད་མེད། ཁ་གསག་རྒྱག་དགོས་རྒྱུ་མཚན་ག་རེ་ཡོད་མེད། བོད་པའི་སྐད་ཅིག་ད་གོ་རྟོགས་ཡོང་ཡའི་ཆེད་དུ།